ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་རང་ཚོ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་རེད། ཉིན་མོ་འདི་ལ་བོད་པ་གནས་སྡོད་ས་གནས་ག་བ་ལ་ཡིན་པ་ཡིན་ན་ཡང་རང་རང་གི་གནས་སྟངས་ལ་དཔག་པའི་སོ་སོའི་ཅིག་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་བྱུང་བཞག་པ་དེ་ལ་དྲན་གསོ་དང་། ད་ལྟ་ང་རང་ཚོའི་གནས་སྟངས་དེ་གས་དེ་འཛམ་གླིང་མི་མང་ལ་ཡང་གསལ་བཤད་བྱེད་ཡ། ཨ་ནི་མ་འོངས་པའི་བོད་ཀྱི་སོན་རྩ་སློབ་ཕྲུག་དང་ཕྲུ་གུ་དེ་གས་དེ་ལ་ཡིན་པ་ཡིན་ན་ཡང་ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་དེ་འདྲའི་བྱུང་ཡོད་རེད་ཟེར་བྱས་ནས་མར་ངོ་སྤྲོད་བྱེད་ཡ་དགོས་ཡ་གི་དུས་ཚོད། དུས་ནམ་ཡང་བརྗེད་མི་རུང་བའི་ཉིན་མོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མུན་ནག་གི་ཉིན་མོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་དུས་ནམ་ཡང་བརྗེད་མི་རུང་བ་རེད། དེ་རིང་གི་ཉིན་མོ་འདིའི་ནང་ལོགས་ལ། ང་རང་ཚོ་བོད་པའི་གནས་སྡོད་མང་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་མི་མང་ལངས་གླུ་ཟེར་ཡ་གི་གླུ་གཞས་དེ་ང་རང་ཚོས་བཏང་གནང་གི་ཡོད་རེད། ང་རང་ཚོ་ང་ཆུང་ཆུང་ཡིན་པའི་སྐབས་ལ་ཡིན་ན་ཡང་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་ལས་ཁུངས་ཀྱི་མདུན་ལ་ཡང་ཆུང་ཆུང་སྐབས་ནས་ལོངས་ཤོག་ཟེར་ཡག་གི་གླུ་གཞས་དེ་དུས་དོན་དག་ཟེར་གང་གོ་གི་མེད་དེ། དེ་དུས་གླུ་གཞས་དེ་ལེན། ཨ་ནི་སྐད་འབོད་རྒྱབ་བྱས་མོན་གྷོ་གི་ཨ་ནི་ཁྲོམ་གཞུང་བར་དུ་ལ་ཡང་སྐད་འབོད་རྒྱབ་པ་དེ་འདྲས་ང་ཚོ་ཆུང་ཆུང་སྐབས་ལ་དེ་འདྲས་འགྲོ་གི་ཡོད། དེ་ཡིན་ཙང་། ང་ཚོའི་ཡང་མི་མང་པོ་ཞེ་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་། ཨ་ནི་མི་མང་གི་ལངས་གླུ་དེ་བཏང་གི་ཡོད་རེད་དེ། མི་མང་གི་ལངས་གླུ་དེ་དོན་དག་དེ་ག་འདྲས་འདྲ་ཅིག་ཡིན་ན་བསམ་བྱས་ནས་མ་མཁྱེན་མཁན་ཏོག་ཙམ་ཉུང་ཉུང་ཡིན་རྒྱུ་རེད། ཡིན་ན་ཡང་གལ་སྲིད་མ་མཁྱེན་པ་ཡོད་པ་ཡིན་ན་དེ་རིང་ངས་དེ་སྟབས་བདེ་པོའི་ཅིག་ཐོག་ནས་མི་མང་ལངས་གླུ་དེ་ལ་ངས་འགྲེལ་བཤད་ཅིག་ཞུ་ཐུབ་ན་བསམ་བྱུང་། མ་རེད་པས། ལགས་སེ། ད་དང་པོ་དེ་མི་མང་ལངས་གླུ་ཟེར་ཡ་ཅིག་དང་། ཨ་ནི་གསུམ་བཅུ་ཡི་ལངས་གླུ་གཉིས་ཡོད་རེད། དེའི་ནང་ལོགས་ནས་མི་མང་གི་ལངས་གླུ། མི་མང་གི་ལངས་གླུ་དེ་ངས་གཏིང་ཁ་སོ་རེད། གདེང་འཁེལ་པོ་ཅིག་ཞུ་ཡ་མེད་དེ། ང་ཚོ་བོད་ཀྱི་རྒྱལ་གླུ་ནས་བཟུང་སྟེ་མང་པོ་ཞེ་པོ་ཅིག་དེ་སྐབས་དེ་དུས་ཁྲི་བྱང་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་ཡིན་ཙང་། འདི་ཡང་ཕལ་ཆེར་ཁྲི་བྱང་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་མེད་འགྲོ་བསམ་གྱི། ཡིན་ན་ཡང་ང་དེ་རིང་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱས་དེ་འདྲས་མ་བྱུང་ལ། དེ་འདྲའི་སྐོར་ལ་ཁྲི་བྱང་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་རེད་ཟེར་ནས་བཤད་བཞག་པ་དེ་འདྲས་ཡང་ངས་ད་ལྟ་གནས་སྐབས་མཐོང་མ་བྱུང་། དེ་འདྲས་ཡིན་ཙང་ངས་ཚོད་དཔག་རང་བཞིན་ཐོག་ནས་ཕལ་ཆེར་མེད་འགྲོ་ཟེར་ནས་ཞུ་གི་ཡོད། ད་དེ་འདྲས་ཀྱི་མི་མང་ལངས་གླུ་དེ་ཕལ་ཆེར་དོན་ཚན་འདྲ་པོ་ཅིག་ལ་མར་བགོ་བཤའ་བརྒྱབ་བཞག་པ་ཡིན་ན་དོན་ཚན་གསུམ་ནང་ལ་འདུ་གི་ཡོད་རེད། དང་པོ་དེ་འདས་པའི་ལོ་རྒྱུས། གཉིས་པ་དེ་ད་ལྟའི་སྙིང་སྟོབས། གསུམ་པ་དེ་མ་འོངས་པའི་རྨི་ལམ། དོན་ཚན་གསུམ་ནང་ལ་འདུ་གི་ཡོད་རེད། དེ་ཡང་དང་པོ། ལོངས་ཤོག་མི་ལོ་བཅུ་ཕྲག་བར་དུ། ང་ཚོ་ཡིས་ཤ་ཟད་རུས་ལ་མ་ཐུག་བར་དགྲ་བོའི་བཙན་གནོན་བཏང་བྱུང་། 1959ལོར། རྒྱལ་གཅེས་མི་མང་འུ་ཐུག་བཟོད་བྲལ་མཐའ་མེད་ཀྱིས་བདེན་པའི་ཡང་ལ་ལངས་ཡོད་ཟེར་དེ། འདས་པའི་ལོ་རྒྱུས་ཅིག་བཤད་ཀྱི་ཡོད་རེད། ང་རང་ཚོ་གསུམ་བཅུ་དུས་དྲན་སྐབས་ལ་མི་མང་པོ་ཞེ་པོ་ཅིག་འདུ་བ་འཛོམས་བྱས་ནས་སྐད་འབོད་བྱེད་ཡ་དང་དེ་ཚོ་ག་ཅི་ནས་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོའི་ལུང་པ་ལ་མུ་གེ་བྱུང་བ། ང་རང་ཚོའི་ལུང་པ་ལ་ཆུ་ལོག་བྱུང་བ། ང་རང་ཚོའི་ལུང་པ་ལ་ཡ་ས་ཡོམ་བྱུང་བ་དེ་འདྲས་མ་རེད། ང་རང་ཚོའི་ལུང་པའི་ནང་ལོགས་ལ་མགྲོན་ཤོག་ཕུལ་མེད་མཁན་གྱི་ཨ་ནི་རྦད་དེ་སྦྱིན་བདག་གསར་པ་ཅིག་སྦྱིན་བདག་ཞེད་སྣང་ཚ་པོ་ཅིག་ཚུར་ཡོང་བྱས་སོ་སོའི་ལུང་པ་མི་གཞན་པས་འཕྲོག་བཞག་པའི་ཉིན་མོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། དེ་ལ་ཡང་ཨ་ནི་བཟོད་མ་ཐུབ་པ་ཡིན་ཙང་དེ་ལ་ལོངས་ཤོག་ཟེར་གྱི་ཡོད་རེད། ལོངས་ཤོག་མི་ལོ་བཅུ་ཕྲག་གི་བར་དུ་ལ་ང་རང་ཚོའི་བོད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་གིས་ད་ང་ཚོས་ག་རེ་བྱས་ཡོད་རེད་ཟེར་ན། ཏོག་ཙམ་ཞིག་གིས་ཐུབ་ཚོད་བཏང་པ་དང་གཉའ་གནོན་བྱས་པ་དང་ལམ་སང་བྲོས་ཡོང་པ་དེ་འདྲ་མ་རེད། ཕྱི་ལོ་1949ཡང་མིན་ན་ཕྱི་ལོ་1950ལོ་ནས་བཟུང་སྟེ་རྒྱ་མི་བོད་ལ་ཡང་སླེབས་པ་རེད། རྒྱ་མི་བོད་ནང་སླེབས་པ་ཙམ་དུ་མ་ཟད་བཙན་གནོན་རབ་དང་རིམ་པ། འཕྲོག་བཅོམ་རབ་དང་རིམ་པ། ཐུབ་ཚོད་དང་གཉའ་གནོན་དང་འཇིགས་སྐུལ་འདྲ་མིན་སྣ་ཚོགས་བྱས་པ་ཡིན་ན་ཡང་། ད་དུང་ཡིན་ན་ཡང་ང་ཚོས་ཀྱི་ཅིག་བཟོད་པ་སྒོམ་བཟོད་པ་སྒོམ་བཟོད་པ་སྒོམ་བྱས་ནས་ལོ་དགུ་དང་10བར་དུ་དེ་ལ་བར་དུ་ལ་བཟོད་པ་སྒོམ་བྱས་ནས་བསྡད་པ་རེད། རེ་བ་བཟང་ས་ཅིག་ལ་བརྒྱབ་ནས་བསྡད་པ་རེད། ཡིན་ན་ཡང་། ཕྱི་ལོ་1959གི་ལོ་ལ་ཡ་རྦད་དེ་ཚད་ལས་བརྒལ་ནས་ཐ་ན་ང་རང་ཚོའི་རྒྱལ་བ་རིན་པོ་ཆེའི་སྐུ་སྲོག་ལ་ཡང་བསྡོ་བའི་ཉེན་ཁ་དེ་འདྲས་ཀྱི་མཚམས་ལ་སླེབས་ཡོང་དུས་ཙམ་པ་ལ་བར་དུ་བོད་པའི་གཞོན་སྐྱེས་དང་། ཨ་ནི་ཟེར་ན་ཡང་གཞོན་སྐྱེས་ནས་བཟུང་སྟེ་རྒན་འཁོགས་ཀྱི་བར་དུ། གྲྭ་པ་ནས་བཟུང་སྟེ་བཙུན་པ། རྒན་གཞོན་བར་གསུམ་སྐྱ་སེར་རིས་སུ་མེད་པའི་ཐོག་ནས་ཚང་མས་ཀྱི་ཤ་ཟད་རུས་ལ་མ་ཐུག་བར་དུ་ཟེར་ན། ཤ་ཟད་དེ་གི་རུས་ཁོག་ལ་མ་ཐུག་གི་བར་དུ་ཟེར་ན། ཅིག་བཟོད་པ་སྒོམ་ན་མ་ཅིག་སྒོམ་ཚད་མེད་པ་ཚད་ལས་བརྒལ་བ་ཅིག་གི་བར་དུ་ལ་ཡང་། ཨ་ནི་ང་རང་ཚོ་གི་དགྲ་བོ་རྒྱ་དམར་གྱིས་ང་རང་ཚོ་ལ་བཙན་གནོན་བཏང་བ་རེད། དེ་དེ་རེད། ཕྱི་ལོ་1959་གི་ཕྱི་ཟླ་3་པའི་གི་ཚེས་8་9་10་ནས་བཟུང་སྟེ། རྒྱ་དམར་གྱིས་བོད་མི་མང་ལ་བཙན་གནོན་བཏང་བ་ཙམ་དུ་མ་ཟད། དགོན་པ་གཏོར་བཤིག་བཏང་བ་ཙམ་དུ་མ་ཟད། བོད་པའི་ཁོར་ཡུག་དེ་གས་དེ་གཏོར་སྐྱོན་བཏང་བ་ཙམ་དུ་མ་ཟད། བོད་མི་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་གི་སྙིང་། སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་ལ་དོ་ཡག་གི་ཉེན་ཁ་དེ་འདྲ་བརྩམས་ཡོང་བའི་སྐབས་དེ་ལ། སྐབས་དེ་དུས་རྒྱ་ཆེའི་མི་མང་། ད་དེའི་ནང་ལོགས་ལ་དཔའ་བོ་དང་དཔའ་མོ་ཟེར་སྐད་ཆ་ཁོ་རང་ཡོད་མ། དེའི་ནང་ལོགས་ལ་མི་ཆ་ཚང་དཔའ་བོ་དཔའ་མོ་ཆགས་རེད། རང་གི་རྒྱལ་ཁབ་ལ་གཅེས་པོ་ཡོད་མཁན་གྱི་མི་མང་ཡོངས་སུ་རྫོགས་པ་ཡར་ལངས་བྱས་ནས། མི་མང་ཡོངས་སུ་རྫོགས་པ་འུ་ཐུག་བཟོད་པ་སྒོམ་ཡག་གི་ཐབས་དང་བྲལ། འུ་ཐུག་བཟོད་བྲལ་ཐབས་ཤེས་མེད་པའི་ཐོག་ནས། འུ་ཐུག་བཟོད་བྲལ་ཐབས་མེད་ཀྱིས། དེ་མ་གཏོགས་ཐབས་ཤེས་གང་ཡོད་མ་རེད། ཁ་ཐུག་རྒྱ་ནག་ལ་ཡང་ཨ་ནི་ངོ་རྒོལ་བྱེད་ཡག་གི་ད་དེ་རིང་གི་ཉིན་མོ་དེ་འདུག་ཆགས་ཀྱི་ཡོད་རེད། འུ་ཐུག་བཟོད་བྲལ་ཐབས་མེད་ཀྱིས། ཡར་ལངས་ཡག་དེ་ག་འདྲ་བྱས་ནས་ལངས་པ་རེད་ཟེར་ན། ཅིག་མ་ཡིན་ཡིན་མདོག་བྱས་ནས། རྫུན་མ་འཁྲབ་ནས་ཧམ་པ་འཁྲབ་ནས་ཡར་ལངས་བཞག་པ་དེ་འདྲ་མ་རེད། འུ་ཐུག་བཟོད་བྲལ་བྱས། གཞི་རྩ་བཞག་ས་དེ་ང་རང་ཚོ་ལ་བདེན་པ་ཅིག་ཡོད་པའི་ཐོག་ནས་བདེན་པའི་ཡར་ལ་ལངས་ཡོད། དུ་སོང་ཡོང་དུས་ཙམ་པ་ལ་དོན་དག་སྙིང་པོ་བྱས་ནས་བསྡུས་ནས་བཤད་པ་ཡིན་ན། དེ་གི་དུམ་བུ་དེ་གི་ནང་ལོགས་ལ་འདས་པའི་ལོ་རྒྱུས་དེ་བཤད་ཀྱི་ཡོད་རེད། ལོ་རྒྱུས་དེ་གི་ནང་ལོགས་ལ་ཡང་མི་ལོ་བཅུ་ཕྲག་གི་བར་དུ་ལ། རྒྱ་དམར་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ། བོད་མི་ཚོས་ཀྱི་ག་རེ་ཟེར་དགོས་རེད། བཟོད་པའི་གི་ཉམས་ལེན་ཧ་ལས་པ་བྱས་བྱས་ནས་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་བསམ་ནས་བཟོད་པ་སྒོམ། རེ་བ་བཟང་ས་ལ་བརྒྱབ་ནས་བསྡད་པ་རེད་དེ། མཐར། བོད་པའི་ཁོར་ཡུག་དང་དགོན་པ་དང་མི་མང་ལ་གཏོར་བཅོམ་དང་གསོད་འཕྲོག་བཅོམ་གསུམ་བྱས་པ་ཙམ་དུ་མ་ཟད། ཐ་ན་བོད་མིའི་གི་སྐྱབས་མགོན་རིན་པོ་ཆེ་ལ་ཡིན་ན་ཡང་། ཨ་ནི་རྦད་དེ་སྐུ་སྲོག་ལ་བསྡོ་ཡི་ཉེན་ཁ་དེ་འདྲ་བརྩམས་ཡོང་དུས། འུ་ཐུག་བཟོད་བྲལ་ཐབས་མེད་ཀྱི་ཐོག་ནས་དེ་རིང་གི་ང་ཚོ་ཉིན་མོ་དེ་གསུམ་བཅུ་དུས་དྲན་གྱི་ད་སྒེར་ལངས་བྱེད་དགོས་ཡ་དང་ངོ་རྒོལ་བྱེད་དགོས་ཡ། འོ་དེ་གནས་སྟངས་དེ་དེ་འདྲ་བྱས་ནས་བྱུང་བ་རེད། ད་དེའི་ཐོག་ནས་འདས་པའི་ལོ་རྒྱུས་དེ་ང་ཚོ་སྟོན་གྱི་ཡོད་རེད། འདས་པའི་ལོ་རྒྱུས་དེ་འདྲ་ཅིག་གི་ཐོག་ནས་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་17་མཚན་མོ་ཆུ་ཚོད་10་པའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྐུ་འཁོར་ལྷན་རྒྱས་ཨ་ནི་བོད་མི་གང་ལ་གང་འཚམ་ཅིག་ཨ་ནི་རྒྱ་གར་ལ་ཡང་བཙན་བྱོལ་ལ་ཡོང་དགོས་ཆགས་པ་རེད། བཙན་བྱོལ་ལ་ཡོང་བྱས་ནས་ང་རང་ཚོའི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་ན། རང་གི་རྒྱལ་ཁབ་དེ་ཚུར་ལེན་ཡ། རང་གི་ཕ་ཡུལ་ལ་སོ་སོ་ཕར་ལོག་འགྲོ་ཡ་དེ་རེད། དེ་འདྲ་ཡིན་ཙང་ད་ལྟའི་གི་དུས་ཚོད་དེ་ལ་བཙན་བྱོལ་བ་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་ལ་དམག་ཤུགས་ཡོད་མ་རེད། ང་རང་ཚོ་ལ་དཔལ་འབྱོར་ཡོད་མ་རེད། ང་རང་ཚོ་ལ་ཚན་རིག་གི་འཕྲུལ་ཆས་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ང་རང་ཚོ་ལ་ཡང་ད་ལྟ་བ་ལ་ཅིག་འཐབ་རྩོད་བྱེད་ཐུབ་ཡ་གི་སྙིང་སྟོབས་ཟེར་ན་ཡང་འདྲ་འདུག་ཤུགས་ཡོད་གཉིས་ཡོད་རེད། དེ་ག་རེ་རེད་ཟེར་ན། འཛམ་གླིང་གི་མི་མང་དེ་ང་རང་ཚོའི་སྟོབས་ཤུགས་གཅིག་རེད། དེ་ལས་ཀྱང་གལ་ཆེ་བའི་སྟོབས་ཤུགས་དེ་ག་རེ་རེད་ཟེར་ན། ང་རང་ཚོའི་བོད་སྤྱི་བོ་གནམ་བསྟན་ཡོངས་ཀྱི། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཨ་ནི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་ང་རང་ཚོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། དོན་ཚན་གཉིས་པ་དེའི་ནང་ལོགས་ལ་ད་ལྟ་ཡི་སྙིང་སྟོབས་ཟེར་ཡ་དེ་སྟོན་གྱི་ཡོད་རེད། ལོངས་ཤོག་ལོངས་ཤོག་བོད་མི་རྣམས། འཛམ་གླིང་མི་མང་ང་ཚོའི་རྒྱབ་ཏུ་ལོངས་ཤོག་ཟེར་དེ་གིས་ང་རང་ཚོ་ལ་རྒྱབ་གནོན་དེ་ཅིག་ཤུགས་རྒྱབ་མཁན་དེ་འཛམ་གླིང་གི་མི་མང་གིས་ང་ཚོ་ལ་ག་ཚོད་ཅིག་གི་རྒྱབ་གནོན་བྱེད་ཀྱི་ཡོད་རེད། བདེན་པའི་དཔང་པོ་མཛོད་ཅིག་ད་ང་རང་ཚོ་ལ་ཏིས་ཅིག་དཔང་པོ་བྱེད་རོགས་གནང་། པུ་རུཕ་འདྲ་བོ་བྱེད་རོགས་གནང་། ང་རང་ཚོའི་བོད་ཀྱི་ལུང་པ་དེ་རྒྱ་མི་གིས་ཟས། རྒྱ་མི་གིས་ཟས་པ་ཙམ་དུ་མ་ཟད་དེ་གི་མཐའ་འཁོར་དེ་ཚོ་གྲས་ལ་ཡང་རྒྱ་མི་གིས་ཟ་ཡག་གི་ཉེན་ཁ་ཡོད་པ་ཡིན་དུས། ང་རང་ཚོ་བོད་ཀྱི་ལོ་རྒྱུས་དེ་ལ་དཔེ་ལྟ་ནས་ཨ་ནི་གཞན་དང་གཞན་དག་ལ་ཡང་ཟ་ཡག་གི་ཉེན་ཁ་ཡོད་པ་ཡིན་དུས། ཁྱེད་རང་ཚོས་ང་ཚོ་ལ་དཔང་པོ་གནང་རོགས་གནང་། ང་ཚོའི་ལོ་རྒྱུས་ལ་ཁྱེད་རང་ཚོ་གིས་ལྟ་རོགས་གནང་ཟེར་བྱས་ནས་བདེན་པའི་དཔང་པོ་གནང་རོགས་བྱེད། དེ་རེད། ང་ཚོའི་གི་སྙིང་སྟོབས་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ལྗོངས་བདག་གིར་སྐྱོང་བ། སྐྱབས་མགོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ་གཞིས་བྱེས་བོད་མིའི་གཙོ་འཛིན་ཟེར་དེ་རེད། ང་ཚོ་བཙན་བྱོལ་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། བོད་པ་ནང་བཞིན་གྱི་ཚགས་ཚུད་པོ། བོད་པ་ནང་བཞིན་གྱི་གཟེངས་སུ་ཐོན་པ། འཛམ་གླིང་མི་མང་གི་རྒྱབ་སྐྱོར་ཤུགས་ཆེ་ཤོས་ཐོབ་ཡ་དེ་ག་ཅི་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་འཇོན་དྲགས་པ་ད་གལ་ཁུ་ཅིག་མ་རེད། འདི་ག་རེ་རེད་ཟེར་ན། བོད་ལྗོངས་བདག་གིར་སྐྱོང་མཁན་བོད་དེ། ག་རེ་ཟེར་དགོས་རེད། གདུལ་ཞིང་ལ་ཡ་ཞལ་གྱིས་བཞེས་མཁན། གདུལ་ཞིང་ལ་ཡ་བདག་གིར་སྐྱོང་མཁན། ཨ་ནི་སྐྱབས་མགོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ་མཆོག་རེད། ད་དེ་འདྲ་བའི་༸གོང་ས་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ང་རང་ཚོའི་བོད་མིའི་དབུ་ཁྲིད་དང་། བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ཡ་བཞུགས་ཡོད་པ་དེ་ང་རང་ཚོ་རྩ་ཆེ་ཤོས་ནང་གི་རྩ་ཆེ་ཤོས། རིན་ཐང་ཆེ་ཤོས་དེ་ཆགས་ཀྱི་ཡོད་པ་ཡིན་དུས་དེ། བོད་ལ་བསྡད་མཁན་གྱི་གཞིས་ལ་བཞུགས་མཁན་ཡིན་ནའི་འདྲ་འདུག་བྱེས་ལ་ཡ་འཁྱམས་བསྡད་མཁན་གྱི་བཙན་བྱོལ་བ་ཡིན་ནའི་འདྲ་འདུག་གཞིས་བྱེས་གཉིས་ཀ་གི་བོད་མི་ཡོངས་སུ་རྫོགས་པའི་གཙོ་འཛིན་དང་དབུ་ཁྲིད་དང་སྐྱབས་མགོན་དང་རེ་ས་དང་དཔུང་དང་མགོན་གཅིག་པུ་དེ་ཆགས་ཀྱི་ཡོད་རེད། ད་འདི་ཡི་ཐོག་ནས་འདི་ག་རེ་ཟེར་དགོས་རེད་ཟེར་ན། ང་རང་ཚོས་ཅིག་བདེན་པའི་འཐབ་རྩོད་བྱེད་ཡོང་དུས་ཙམ་པ་ལ་འཐབ་རྩོད་བྱེད་ཡག་གི་སྙིང་སྟོབས་འདི་ག་བ་ནས་སླེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འཛམ་གླིང་མི་མང་གིས་བདེན་པའི་རྒྱབ་སྐྱོར་གནང་བའི་དེ་དང་། དེ་ལས་ཀྱང་གལ་ཆེ་བ་ཅིག་ལ་བོད་མི་ལ་རང་གི་དཔེ་དེ་བླ་ན་མེད་པའི་དབུ་ཁྲིད་རྩ་ཆེན་པོ་ཅིག་ཡོད་པ་དེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ནས། གཉིས་པ་དེའི་ཐོག་ནས་ང་རང་ཚོའི་དབུ་ཁྲིད་ག་འདྲ་ཅིག་ཡོད་པ། འཛམ་གླིང་མི་མང་གི་རྒྱབ་སྐྱོར་ག་འདྲ་ཅིག་ཡོད་པའི་ཐོག་ནས་ད་ལྟ་བའི་འཐབ་རྩོད་ཀྱི་སྙིང་སྟོབས་དེ་ཐོན་གྱི་ཡོད་རེད། ད་མཐའ་མ་མཐའ་མ་དེ་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོའི་གི་ལོ་རྒྱུས་དེ་འདྲ་ཞིག་རེད། ད་ལྟའི་གི་གནས་སྟངས་དེ་འདྲ་ཞིག་ནང་ལོགས་ལ་ཡ་འཐབ་རྩོད་བྱེད་ཡ་གི་སྙིང་སྟོབས་དང་ཅིག་རྒྱབ་སྐྱོར་དེ་འདྲ་ཅིག་ཡོད་རེད། ཨ་ནི་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ཡ་ལྷོད་ལྷོད་འདྲ་བོ་བྱས་ནས་བསྡད། ཡང་ཅིག་གི་མི་གཞན་པའི་ཅིག་གིས་ཁྱེད་རང་ཚོ་ལ་ཡ་རང་དབང་འདི་དགོས། ཁྱེད་རང་ཚོ་རྒྱལ་ཁབ་འདི་འཁྱེར་དགོས་ཟེར་བྱས་ནས་སྤྲད་ཡོང་མཁན་ཡོད་མ་རེད། མེད་པ་ཡིན་ཙང་མཐའ་མ་དེ་ལ་ག་རེ་ཡོད་རེད་ཟེར་ན། མ་འོངས་པའི་རེ་བ། ང་རང་ཚོའི་རེ་བ་རྨི་ལམ་ག་རེ་རེད་ཟེར་ལབ་པ་ཡིན་ན། དགྲ་བོ་ཤན་པ་ལག་དམར་བཙན་རྒྱལ་རྒྱ་དམར་དེ་ཚོ་ཚང་མ་ལ་དོན་གཅིག་རེད། དགྲ་བོ་ཟེར་ན་ཡང་ཆོལ་ཁ་ཕན་ཚུན་མ་རེད། ཤན་པ་ཟེར་ན་ཡང་ལུག་བསད་མཁན་དེ་མ་རེད། བོད་མི་བསད་མཁན་དེ་རེད། ལག་དམར་ཟེར་ན་ཡང་སོ་སོའི་གི་ཨ་ནི་ག་རེ་ཟེར་དགོས་རེད། ཁྱིམ་ཚང་དེ་འདྲས་ཀྱི་དགྲ་ཁ་གཏད་དེ་འདྲས་བསད་བཞག་མཁན་གྱི་ལག་དམར་དེ་མ་རེད། བཙན་རྒྱལ་ཟེར་བ་ཡིན་ནའི་གཞན་པ་མ་རེད། སུ་རེད་ཟེར་ན་རྒྱ་དམར་གུང་ཁྲན་ཏང་རེད། དེ་འདྲ་ཡིན་པ་ཡིན་ཙང་རང་བོད་མི་ཐམས་ཅད་ཀྱི་དགྲ་བོ། བོད་མི་ཐམས་ཅད་ཀྱི་ཤན་པ། བོད་མི་ཐམས་ཅད་ཀྱི་ལག་དམར། བོད་མི་ཐམས་ཅད་ཀྱི་བཙན་རྒྱལ་སུ་རེད་ཟེར་ལབ་ན་རྒྱ་དམར་གུང་ཁྲན་ཏང་རེད། དེ་འདྲ་བའི་རྒྱ་དམར་གུང་ཁྲན་ཏང་དེས་ང་རང་ཚོའི་བོད་ཀྱི་ལུང་པ་ལ་བསྡད། ས་ཆ་ཟ། ཁོར་ཡུག་གཏོར་བཅོམ་བཏང་། བོད་མི་དེ་གའི་དེ་ལ་བསད་རྡུང་བཅོམ་གསུམ་ཚད་མེད་པ་ཅིག་བྱས་ནས་བསྡད་ཡོད་པ་དེ་ད་ང་ཚོ་བཟོད་ཐུབ་ཡ་མི་འདུག་ག་དུས་ཡིན་ན་ཡང་གང་མགྱོགས་མགྱོགས་ད་ལྟ་ཉིད་དུ་མཐར་སྐྲོད་བཏང་གི་ཡིན། ཕུད་ཀྱི་ཡིན། ག་ཅི་ནས་ཕུད་དགོས་རེད་ལབ་པ་ཡིན་ན། ཁོ་རང་གི་ས་ཆ་མ་རེད་བ། འདི་ང་ཚོའི་ས་ཆ་རེད་བ། ང་ཚོའི་ས་ཆ་ལ་ཁོ་ཚོ་སླེབས་ནས་བསྡད་ཡོད་རེད། ང་ཚོས་སེམས་པ་བཟང་མདོག་འདྲ་བོ་བྱས་ནས་བསྡད་དགོས་རེད་པས། མ་རེད་བ། ང་ཚོའི་ས་ཆ་དེ་ནི་ང་ཚོའི་ས་ཆ་ང་ཚོ་ལ་དགོས་ཡོད། དེ་གསལ་པོ་ཞེ་དྲག་ཡོད་རེད་བ། Tibet for Tibetans, China for Chinese. བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཟེར་ནས་གནའ་སྔ་མོ་ནས་རྡོ་རིང་སྒང་ལ་བཀོད་བཞག་པ་ནང་བཞིན་བྱས་ནས། ང་རང་ཚོ་གིས་ཡང་ཁོ་རང་ཚོ་ལ་གནོད་སྐྱེལ་དགོས་ཡ་གང་ཡང་ཡོད་མ་རེད། རྒྱ་མི་རྒྱ་ནག་གི་ལུང་པ་ལ་ཕར་ཕེབས་རོགས་གནང་། བོད་པ་བོད་ཀྱི་ལུང་པ་ལ་བསྡད་བཅུག་རོགས་གནང་། ང་རང་ཚོའི་ལུང་པ་ལ་ང་རང་ཚོ་བསྡད་ཀྱི་ཡིན་ཟེར་དགོས་རེད། ད་དེ་ལས་དྲང་བདེན་ཆེ་བ་ཅིག་ག་རེ་ཡོད་རེད། འོ་དེ་འདྲ་ཡིན་ཙང་རྗེས་མ་རྗེས་མ་དེ་གས་དེ་མཐར་སྐྲོད་བཏང་གི་ཡིན། ཕེབས་རོགས་བྱེད་ཟེར་ལབ་ནས་འགྲོ་གི་མི་འདུག་ད་ང་ཚོ་ཕུད་ཀྱི་ཡིན། དེ་ལབ་ཀྱི་ཡོད་རེད། དེའི་ཆེད་དུ་རྒྱ་ཆེའི་མི་མང་ཚོ་ཡར་ལོངས་ཤོག་ཟེར་གྱི་ཡོད་རེད། དེ་ང་ཚོའི་མི་མང་ལམ་ལུགས་དེ་ཡིན་པ་ཡིན་ན། འདས་པ་ད་ལྟ་བ་མ་འོངས་པའི་གནས་སྟངས་ཡོངས་སུ་རྫོགས་པ་མཚོན་ཐུབ་མཁན་གྱི་ལམ་ལུགས་དཔེ་རྩ་ཆེན་པོ་ཅིག་རེད། དེ་ང་ཚོས་བཏང་ཡོང་དུས་སྐབས་ལ་ངེས་པར་དུ་སེམས་ནང་ལོགས་ལ་ཅིག་འདས་པའི་ལོ་རྒྱུས་དེ་འདྲའི་དྲན། རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བཀའ་དྲིན་དྲན། ད་ལྟའི་འཛམ་གླིང་མི་མང་གི་རྒྱབ་སྐྱོར་དང་། སྐྱབས་མགོན་ཡིད་བཞིན་ནོར་བུའི་དབུ་ཁྲིད་ཀྱི་གསེར་ཁྲིའི་འོག་ལ་ཡང་ང་རང་ཚོའི་རེ་བ་རྨི་ལམ་དེ་ག་རེ་རེད་ཟེར་ན། སོ་སོའི་ལུང་པ་ལ་སོ་སོ་བསྡད་ཐུབ་ཡ་དེ་རེད། དེ་ལས་རྩ་ཆེ་བ་ཅིག་ཡོད་མ་རེད། ག་ཚོད་ཅིག་གི་མིའི་ལུང་པ་ལ་སྐྱིད་པོ་ཡོད་པ་ཡིན་ན་ཡང་སོ་སོའི་ལུང་པ་ལ་ཡང་བསྡད་པ་ནང་བཞིན་ཅིག་ཡོང་གི་མ་རེད། ག་ཚོད་མི་ཚང་གཞན་པ་ཅིག་གི་ནང་ལོགས་ལ་བསྡད་ས་ཡག་པོ་ཡོད་པ་ཡིན་ན་ཡང་སོ་སོའི་ཉལ་ས་དེ་ལས་སྐྱིད་པ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ད་རེས་ཀྱི་དུས་ཚོད་འདི་དང་སྟབས་བསྟུན་ནས་ང་རང་ཚོས་སེམས་ཤུགས་བསྐྱེད་ནས། ང་རང་ཚོའི་ནུས་སྟོབས་བསྐྱེད་ནས། ང་རང་ཚོའི་སྙིང་སྟོབས་བསྐྱེད་ནས་སོ་སོའི་ལུང་པ་ལ་ཡང་ལོག་ཐུབ་ཡ་ཅིག་དང་། སོ་སོའི་སྤུ་གུ་བུ་ཕྲུག་ལ་ཡིན་པ་ཡིན་ན་ཡང་ང་རང་ཚོའི་ལུང་པ་དེ་ནི་རེད། ཉི་མ་གཅིག་ང་ཚོའི་ལུང་པ་དེ་ལ་ལོག་དགོས་རེད་ད་ཟེར་ནས་འགྲེལ་བཤད་རྒྱག་དགོས་ཡ་གི་དུས་ཚོད་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཁྱེད་རང་ཚོ་གིས་མཁྱེན་པ་གནང་རོགས་གནང་། ང་རང་ཚོ་ཚང་མས་མ་བརྗེད་པ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། བོད་རྒྱལ་ལོ།